ད་དེ་རེད། ད་དེའི་གནད་འགག་ཞེ་པོ་རེད། དཔེར་ན་གནའ་སྔ་མོའི་དུས་ཚོད་ལ་ཡིན་པ་ཡིན། གནའ་སྔ་མོའི་དུས་ཚོད་ལ་ཟེར་དགོས་མི་འདུག་ད་ག་རེ་ཡིན་ནའི་མིན་ནའི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་གི་མ་བརྩི་མཁན་ཅིག་གི་ངོས་ནས་སྐད་ཆ་བཤད་ན། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དང་དད་པ་བྱེད་ཡ་དེ་ལམ་སང་དཀོན་མཆོག་གསུམ་གྱི་ཡོན་ཏན་ཧ་མ་གོ་ནས། དཀོན་མཆོག་གསུམ་གྱི་ཡོན་ཏན་ག་འདྲ་ཡིན་མིན་ལ་དོ་སྣང་ཁོ་རང་གང་ཡང་མེད་པའི་ཐོག་ནས་ཡིན་ཤག་ཤག་ཐོག་ནས་སྐྱབས་སུ་འགྲོ་གི་ཡོད་རེད་བ། ད་ད་ལྟ་ང་རང་ཚོ་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་ཡ་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། མིའི་བསམ་བློ་ལ་ཡ་འགྱུར་བ་འགྲོ་གི་ཡོད་རེད། མིའི་བསམ་བློ་གི་ཆུ་ཚད་ཡིན་ན་ཡང་རྦད་དེ་སྔ་མ་དང་མ་འདྲ་བ་ཤེས་ཚད་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་དུས་ཚོད་དེ་ལ་ཡ་དངོས་གནས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་ཡོང་དུས་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ག་འདྲ་ཅིག་ཡིན་མིན་སྔོན་ལ་ཡ་ཤེས། དེ་ནས་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན་བརྟན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་དཀོན་མཆོག་གསུམ་གྱི་ཡོན་ཏན་ག་རེ་རེད་ཟེར་གྱི་དྲི་བ་དེ་དཔེ་མ་སྲིད་གནད་འགག་འདུག་ད་དེའི་ནང་ནས་དང་པོ་དཀོན་མཆོག་གསུམ་གྱི་ཡོན་ཏན་བཤད་ཡོང་དུས་སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན་ཟེར་གཅིག་ཡོང་གི་ཡོད་རེད། ད་སངས་རྒྱས་ཀྱི་ཡོན་ཏན་ཟེར་དེ་ངས་ད་གིན་ཞུས་པ་ནང་བཞིན་ད་གིན་མདོར་བསྡུས་པའི་ཐོག་ནས་རེད་དེ། ད་རྒྱས་པར་བྱེད་ཡོང་དུས་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་ཟེར་གྱི་འདུག་བ། དེ་ཡིན་དུས་སངས་རྒྱས་ལ་ཨ་ནི་འདུས་མ་བྱས་སོགས་ཡོན་ཏན་བརྒྱད་ཡོད་གསུང་གི་ཡོད་རེད། ད་འདི་མདོར་བསྡུས་པའི་སྐད་ཆ་བྱས་པ་ཡིན་ན་སངས་རྒྱས་ལ་རང་དོན་མཐར་ཕྱིན་པའི་ཡོན་ཏན་གཅིག་དང་གཞན་དོན་མཐར་ཕྱིན་པའི་ཡོན་ཏན་གཅིག་བྱས་ནས་གཉིས་ཡོད། ད་འདི་བསྡུས་འགྲོ། ད་དོན་དག་མདོར་བསྡུས་ན་སངས་རྒྱས་ལ་ཡོན་ཏན་ག་རེ་ཡོད་རེད་ལབ་ན་རང་དོན་མཐར་ཕྱིན་པའི་ཡོན་ཏན་གཅིག་དང་གཞན་དོན་མཐར་ཕྱིན་པའི་ཡོན་ཏན། ད་སངས་རྒྱས་ལ་ཡང་རང་དོན་མཐར་ཕྱིན་པའི་ཡོན་ཏན་ག་འདྲ་ཅིག་ཡོད་རེད་ལབ་ཡོང་དུས་གནད་འགག་གཅིག་དེ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་བྱས་ནས་ཞེས་སོགས་གསུངས་པ་ནང་བཞིན་དང་པོ་ཉིད་ལ། དཔེར་ན་བདག་ཅག་གི་སྟོན་པ་འདྲ་པོ་ཅིག་ཡིན་ནའི་དང་པོ་ང་རང་ཚོ་ནང་བཞིན་རེད་བ། ང་རང་ཚོ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་ཡོད་མཁན་གྱི་སྐྱེས་བུ་ཅིག་རེད་བ། ཡིན་ན་ཡང་བདག་ཅག་གི་སྟོན་པ་ང་རང་ཚོ་ནང་བཞིན་ཡིན་པའི་སྐབས་ལ་ཡིན་ན་ཡང་བདག་ཅག་གི་སྟོན་པའི་གི་སེམས་དེ་སེམས་རང་རེད། སེམས་དེ་སེམས་ཡིན་པ་ཡིན་ཙང་བདག་ཅག་གི་སྟོན་པ་སྔར་ང་རང་ཚོ་ནང་བཞིན་ཡིན་པའི་སྐབས་ཀྱི་སེམས་དེ་སེམས་ཡིན་ཙང་གསལ་ཙམ་རིག་ཙམ་གྱི་བདག་ཉིད་ཆགས་རེད། ཡུལ་གསལ་ཡུལ་རིག་པའི་ནུས་པ་ཡོད་རེད། སློབ་སྦྱོང་ག་འདྲ་ཅིག་བྱེད་ཀྱི་ཡིན་ནའི་ཤེས་བྱ་ཡོན་ཏན་ག་འདྲ་ཅིག་ལ་དོ་སྣང་སྤྲད་ཀྱི་ཡིན་ནའི་ཤེས་བྱ་དེ་དང་དེ་བློ་དེ་ལ་སེལ་ཐུབ་པ་ཅིག་དང་བློ་དེ་གིས་ཤེས་ཐུབ་ཡ་ཅིག་ནུས་པ་ཅིག་རང་ཆས་སུ་ཡོད་རེད། དེ་འདྲ་ཡིན་པ་ཡིན། དེ་འདྲ་ཅིག་ཡོད་པ་དང་གཅིག་དེ་འདྲ་ཡིན་པ་ཡིན་དུས་སེམས་ཀྱི་རང་བཞིན་འོད་གསལ་བ་ཆགས་བསྡད་ཀྱི་ཡོད་རེད། སེམས་དེའི་སྟེང་དུ་ཡོད་པའི་འདོད་ཆགས་དང་ཞེ་སྡང་དང་གཏི་མུག་འདི་གྱད་དེ་ཨ་ནི་གཉེན་པོའི་སྟོབས་ཀྱིས་འབྲལ་རུང་ཡིན་བསྡད་ཡོད་རེད། དེ་འདྲ་ཡིན་ཙང་བདག་ཅག་གི་སྟོན་ད་ལྟ་སྐབས་སུ་བབ་པ་དཔེ་མཚོན་བདག་ཅག་གི་སྟོན་པ་ལ་སྦྱར་ཡོང་དུས་བདག་ཅག་གི་སྟོན་པ་སྔར་ང་རང་ཚོ་ནང་བཞིན་གྱི་ཨ་ནི་སྐྱེས་བུ་ཐ་མལ་པ་ཡིན་པའི་སྐབས་ལ་ཁོ་རང་གི་སེམས་དེ་གསལ་ཙམ་རིག་ཙམ་གཅིག་དང་རང་བཞིན་འོད་གསལ་བ་གཅིག་དང་དྲི་མ་ཆགས་སྡང་གི་དྲི་མ་འདི་གྱད་དེ་གློ་བུར་བ་ཡིན་དུས། ད་ཁོ་རང་གི་ཨ་ནི་ཅིག་སངས་རྒྱས་ད་གང་ལྟར་སེམས་པའི་ད་སྐྱོན་སེལ་ཡག་དང་ཡོན་ཏན་སྐྱེ་ཡག་གི་དོན་དག་ལ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་དུ་ཕར་གནང་རེད་བ། ད་འདུག་སེ་གནང་ཡོང་དུས་ཙམ་པ་ཨ་ནི་ཐོག་མར་ཨ་ནི་ཅིག་གི་ཚོགས་ལམ། དེ་ནས་སྦྱོར་ལམ། དེ་ནས་མཐོང་ལམ། དེ་ནས་སྒོམ་ལམ། མི་སློབ་ལམ་ཟེར་ཡག་གི་གང་ལྟར་ཏ་ཡ་ཏ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་ས་མུ་བོ་དྷི་སྭཱ་ཧཱ་ཟེར་བ་ནང་བཞིན་གྱི་ལམ་ལྔ་དེ་འདུག་སེ་ཡར་བགྲོད་ཡོང་གི་ཡོད་རེད། ད་ལམ་ལྔ་དེ་འདུག་སེ་ཡར་བགྲོད་ཡོང་དུས་ཙམ་པ། སེམས་ཁོ་རང་གི་སྟེང་གི། སེམས་ཁོ་རང་གི་རང་བཞིན། སེམས་ཁོ་རང་གི་ཡོན་ཏན། སེམས་རང་བཞིན་གྱིས་སྟོང་པ་དེ་དང་པོ་ནས་ཡིན་པ་བྱས། དེའི་སྒང་ལ་སེམས་དེ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཡིན་ཙང་ཡུལ་ཤེས་པའི་ནུས་པ་དེ་ཡར་ཆེར་ཆེར་ཆེར་འགྲོ་ཡོང་དུས་བར་དུ་གཅིག་ནས། སེམས་དེ་ཡིས་བདག་མེད་པ་ཟེར་གྱི་དོན་དག་ཅིག་ཤེས་བསྡད་ཡ་ཅིག་དེ་ནས་བདག་མེད་པའི་གནས་ལུགས་དེ་དེ་ལ་ཡང་རགས་པ་ཕྲ་བ་མང་པོ་ཡོད་པའི་ནང་ནས་བདག་མེད་ཀྱི་དོན་ཡག་པོ་ཅིག་ཤེས་ཡོང་དུས་བདག་མེད་མངོན་སུམ་དུ་རྟོགས་པའི་ཨ་ནི་བློ་ཅིག་སྐྱེ་གི་ཡོད་རེད། ད་སེམས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་བློ་དེ་སྐྱེ་ཡོང་དུས་ཚོགས་ལམ་སྦྱོར་ལམ་མ་ཟད་པའི་ཡ་གི་མཐོང་ལམ་སླེབས་ཚར་བ་རེད། རེད་བ། མཐོང་ལམ་སླེབས་ཡོང་དུས་བདག་མེད་མངོན་སུམ་རྟོགས་པའི་བློ་དེ་ལམ་བདེན་ཟེར་མཁན་དེ་ཆགས་རེད། དེ་དུས་ཙམ་པ་ལམ་བདེན་ཐོབ་པ་རེད་བ། ད་དེ་ཡི་བདག་མེད་མངོན་སུམ་རྟོགས་པའི་བློ་དེ་གིས་ཉོན་མོངས་ཀྱི་རྩ་བ་བདག་འཛིན་དེ་ཕར་བཀག་ཡོང་དུས་འགོག་བདེན་ཟེར་མཁན་ཅིག་ཐོབ་པ་རེད། དེ་འདྲའི་གི་ལམ་བདེན་དང་འགོག་བདེན་དེ་ཐོབ་ནས་ད་ཡར་རྒྱས་ཕྱིན་ཡར་རྒྱས་ཕྱིན་ཡར་རྒྱས་ཕྱིན་ནས་མཐའ་མ་དེ་ལ་ཡ་ཨ་ནི་སངས་རྒྱས་ཡོང་དུས་ཙམ་པ་ཨ་ནི་ཁོང་གི་རྒྱུད་ལ་ཡ་འགོག་བདེན་གྱི་ཡོན་ཏན་མཐར་ཐུག་པ་དེ་ཐོབ་ཡོང་དུས་ཆོས་སྐུ་ཟེར་མཁན་དེ་ཐོབ་པ་རེད་ད། ཆོས་སྐུ་ཟེར་ཡ་དེ། ད་ཆོས་སྐུ་ཟེར་མཁན་དེ་ཐོབ་ཡོང་དུས་ད་གིན་ང་ཚོ་བདག་ཅག་གི་སྟོན་པ་སངས་མ་རྒྱས་པའི་གནས་སྐབས་ཀྱི་སེམས་རང་བཞིན་གྱིས་སྟོང་པའི་ཨ་ནི་ཆོས་ཉིད་དེ་ཙམ་མ་གཏོགས་ཡོད་མ་རེད་བ། ད་སངས་རྒྱས་ཡོང་དུས་དྲི་མ་ཐམས་ཅད་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་ཆགས་པ་རེད་བ། སྔར་དྲི་མ་མ་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད། ད་ཐ་མ་དེ་དྲི་མ་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་ཆགས་རེད་བ། དེ་ཆགས་ཡོང་དུས་སེམས་དེ་ག་རེ་ཆགས་རེད། རྣམ་མཁྱེན་ཆགས་པ་རེད། ཡེ་ཤེས་ཆོས་སྐུ། སེམས་ཀྱི་སྟེང་གི་ཆོས་ཉིད་དེ་ག་རེ་ཆགས་པ་རེད། ངོ་བོ་ཉིད་སྐུ་ཆགས་རེད། དེ་ཡིན་ཙང་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ཐོབ་རེད་བ། ད་དེ་འདྲའི་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་དེ་སེམས་ཅན་གཞན་གྱི་མིག་གིས་ཕར་མཇལ་ཡ་ཡོད་མ་རེད། རྣ་བས་ཁ་ཐུག་ཐོས་ཡ་ག་ཡོད་མ་རེད་བ། རེད་བ། ད་དེ་འདྲའི་གི་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་དེ་སོ་སོ་ལ་ཡ་ཐོབ་ཚར་བའི་གཞུག་གུ་དེ་ལ་སོ་སོའི་ངོས་ནས་ད་ཉོན་མོངས་སྤང་དགོས་ཡ་གཅིག་དང་། ཤེས་སྒྲིབ་སྤང་དགོས་ཡ་གཅིག་དང་། སོ་སོ་ལ་ཡ་སྐྱོན་ཡོང་ཡ་གཅིག་དང་། ཡོན་ཏན་གསར་པ་ཤེས་དགོས་ཡ་གཅིག་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རང་དོན་མཐར་ཕྱིན་པའི་ཡོན་ཏན་ཟེར་ལབ་པ་ད་དེ་ལ། ད་དེའི་སྐབས་ལ་ཡ་རང་གི་དོན་སྒྲུབ་དགོས་ཡ་སྤང་དགོས་ཡ་གི་རང་དོན་ཡང་ཡོད་མ་རེད། ཤེས་དགོས་ཡ་གི་རང་དོན་གསར་པ་ཡང་གང་ཡང་ཡོད་མ་རེད། རང་གི་དོན་མཐར་ཕྱིན་པ་རེད། དེ་དུས་རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་རེད། དེ་འགྲིག་སོང་ཨ། ད་དེའི་ཁ་ཐུག་དེ་ལ་ཡ། ཡེ་ཤེས་ཆོས་སྐུ་ཡོད་པ་ཡིན་ཙང་མཁྱེན་པ་མཐར་ཕྱིན་པ་ཅིག་ཡོད་རེད་བ། ད་མཁྱེན་པ་མཐར་ཕྱིན་པ་ཅིག་ཡོད་པ་དང་མཉམ་དུ་སྔར་སློབ་པ་ལམ་གྱི་གནས་སྐབས་ནས་སྙིང་རྗེ་བསྒོམས་ནས་ཕྱིན་པ་ཡིན་དུས་བརྩེ་བ་མཐར་ཕྱིན་པ་ཅིག་ཡོད་རེད། ད་མཁྱེན་པ་དང་བརྩེ་བ་མཐར་ཕྱིན་པ་ཡོད་ཙང་མཁྱེན་པ་དང་བརྩེ་བ་དེའི་ཐོག་ནས་མཁྱེན་པའི་ཐོག་ནས་ག་རེ་དགོངས་པ་བཞེས་དགོས་རེད། སེམས་ཅན་གྱི་ཁམས་དང་མོས་པ་ག་རེ་ག་རེ་ག་རེ་འདུག་ཆ་ཚང་མཁྱེན་བསྡད་ཀྱི་ཡོད་རེད། སེམས་ཅན་གྱི་ཁམས་དང་མོས་པ་མཁྱེན་པས་མ་ཟད་སེམས་ཅན་དེ་ལ་ཡང་ངས་ཆོས་ག་འདྲ་ཅིག་བཤད་ན་ཕན་པ་འདུག་པས་ཟེར་ནས་ཆ་ཚང་མཁྱེན་གྱི་ཡོད་རེད། དེ་འདྲ་ཅིག་མཁྱེན་ཡོང་དུས་ཙམ་པ་འགྲོ་བ་རིགས་དྲུག་ཟེར་ཡ་དེ་ག་འདྲ་ཡིན་པ། འགྲོ་བ་རིགས་དྲུག་གི་སེམས་ཁམས་ག་འདྲ་ཡིན་པ། གནས་སྟངས་ག་འདྲ་ཡིན་པ། དེ་ག་འདྲ་སུ་འདུལ་དགོས་ཀྱི་ཡོད་པ། ཆོས་ག་འདྲ་ཅིག་བཤད་ནས་བཤད་དགོས་ཆ་ཚང་མཁྱེན་པའི་ཡོན་ཏན་མཁྱེན་རེད་བ། ད་འདི་སྒང་ལ་བརྩེ་བ་ཡོད་རེད་བ། བརྩེ་བ་ཡོད་ཙང་སྙིང་རྗེ་བཟོད་གླགས་མེད་པའི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་ཡ་ལ་དཔེ་དེ་ཡོད་རེད། དེ་ཡོད་ཙང་མཁྱེན་པ་དང་བརྩེ་བ་གཉིས་ཀྱི་སྟེང་ནས་ཨ་ནི་ག་རེ་ཡོང་གི་ཡོད་རེད་ལབ་ན། སེམས་ཅན་གྱི་དོན་སྒྲུབ་མཁན་གྱི་ལོངས་སྐུ་ཟེར་མཁན་གྱི་སྐུ་ཡི་སྐྱེ་བ་ཅིག་བཞེས་ཀྱི་ཡོད་རེད། ད་ལོངས་སྐུའི་སྐུ་ཡི་སྐྱེ་བ་བཞེས་ཡོང་དུས་ཙམ་པ་ལོངས་སྐུ་གནས་ས་དེ་ཡ་གི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ཡིན་ཙང་ལྷ་ཡི་གདུལ་བྱ་རྐྱང་རྐྱང་རེད་བ། དེ་ཡང་པའི་འཕགས་པའི་གང་ཟག་ཤ་སྟག་རེད་བ། དེ་ཚོ་གི་ཆེད་དུ་ལོངས་སྐུའི་སྐྱེ་བ་བཞེས། ད་འཛམ་བུ་གླིང་གིས་མཚོན་པའི་ཡང་སེམས་ཅན་མང་པོ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཆེད་དུ་སྤྲུལ་སྐུའི་སྐྱེ་བ་བཞེས། དཔེར་ན་བདག་ཅག་གི་སྟོན་པ་ཡིན་ན་སྤྲུལ་སྐུ་རེད་བ། སྤྲུལ་སྐུའི་སྐྱེ་བ་བཞེས། འདུག་སེ་སྐྱེ་བ་བཞེས་ཡོང་དུས་མཁྱེན་པ་དང་བརྩེ་བ་མཐར་ཕྱིན་པའི་སྒོ་ནས་ལོངས་སྐུའི་སྐྱེ་བ་ཅིག་བཞེས། སྤྲུལ་སྐུའི་སྐྱེ་བ་ཅིག་བཞེས། སྐྱེ་བ་དེའི་ཐོག་ནས་སེམས་ཅན་གྱི་དོན་ཅིག་སྒྲུབ་ཀྱི་ཡོད་རེད་བ།